བཀྲ་ཤིས་བདེ་ལེགས། ཤེས་རབ་དྲ་ཐོག་སློབ་སྦྱོང་བྱེད་ས་འདི་གི་སྒང་ལ་ཡང་ནི་སློབ་ཚན་འཇོག་སྟངས་སྐོར་ནས་མུ་མཐུད་དུ་ཞུ་ཡ་ཡིན། ད་ད་ལྟ་ངས་དེ་གི་ནང་ལོགས་ལ་ང་ཚོ་གི་སྒྲ་ག་འདྲ་ཞིག་བཞག་གི་ཡོད་མེད་དེ་ལ་ཅིག་ལྟ་བཞག་དགོས་རེད། ད་ང་ཚོ་དཔེ་ཆ་བཞག་ན་བུ་མོ་གསེར་མདོག་ཅན་གྱི་གཏམ་རྒྱུད་དེ་ལ་སྒྲ་ཅིག་ཡོད་པ་ཡིན་ན། ད་སྒྲ་དེ་ཡར་བཞག་དགོས་ཡོད་པ་ཡིན་ན་ག་འདྲ་ཞིག་བཞག་དགོས་རེད་ལབ་པ་ཡིན་ན། རིགས་པ་འགྲོ་སྟངས་ད་གིན་དང་གཅིག་པ་གཅིག་རྐྱང་རེད། ཨེ་ཌི་ཊི་ལབ་དེའི་སྒང་ལ་ནས་HTML་སྒང་ལ་ནས། སྒྲ་གི་HTML་དེ་ཁྱེད་རང་ཤེས་ཀྱི་ཡོད་པ་ཡིན་ན། མཚམས་ག་པར་བཞག་དགོས་ཡོད་ན་ད་ག་རང་བཞག་ན་འགྲིག་གི་ཡོད་རེད། ཤེས་ཀྱི་མེད་པ་ཡིན་ན་ནི་ང་ཚོ་དྲ་རྒྱའི་སྒང་ལ་འགྲོ་ནས་འཚོལ་བཞག་དགོས་ར། HTML for audio ལབ་ཡ་འདི་སྒང་ལ་ནས། དེ་ནས་HTML audio འདི་སྒང་ལ་ནས་try yourself ད་འདི་བཤུས་བཞག་ན་འགྲིག་གི་འདུག་དེ་ད་ག་རང་། ནང་ལོགས་ལ་ཕར་མ་འཛུལ་ན་ཡང་འགྲིག་གི་འདུག་ད་ག་རང་གི་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། འདི་དེ་བཤུས་དགོངས་དག་དེ་ནས་བཞག་ས་དེ་ག་རེ་ཟེར་ན་ང་ཚོ་གི་པར་གི་འོག་ཅིག་དེ་ནས་པར་གི་འོག་དང་ཡི་གེ་གི་སྒང་ལ་བཞག་དགོས་ར། པར་གི་འོག་དང་ཡི་གེ་གི་སྒང་ལ་བཞག་ན་འདི་རེད་དོ། དགོངས་དག་འདི་གི་བར་འདི་ལ་བཞག་དགོས་ར། འདུག་སེ་ཅིག་དེ་ནས་འདི་གི་ཡིན་གཅིག་འདི་བསུབ་བཞག་ན་འགྲིག་གི་རེད། དེ་ཚར་ར། དེ་ནས་སྒྲ་དེ་ཡིན་གཅིག་མིན་གཅིག་ཤེས་རབ་དྲ་ཚིགས་ཀྱི་སྒང་ལ་ཡང་བཞག་དགོས་ཀྱི་ཡོད་ར། དེ་ནས་འདི་ལ་འགྲོ། དེའི་ནང་ལོགས་ལ་སྒྲ་དེ་འགྲོ་བ་དེ་སྒྲ་དེ། དེ་ཁ་ཕྱེ། ཁྱེད་ཚོ་འདི་ནས་དོ་སྣང་ཅིག་བྱུང་ཟེར། ང་ཚོ་འདི་ལ་སྒྲ་དང་པར་དང་དེ་ཚོ་གི་ཁ་བྱང་བྲིས་དུས་ཙམ་པ་མདུན་ལ་29B1ཟེར་ནས་བྲིས་གི་འདུག་དེ་སྒྲ་རང་དེ་29B1། ད་འདི་བྲིས་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། པར་དང་སྒྲ་མིང་གཅིག་པ་གཅིག་རྐྱང་ཡོང་ཆོག་གི་མ་རེད། ཡོང་ཆོག་གི་མེད་དུས་ཙམ་པ་ཁོས་ག་རེ་བྱེད་ཐབས་ཤེས་བཏང་རེད་ཟེར་ན། སློབ་ཚན་དེ་ལ་ག་རེ་ཟེར་ན་སློབ་ཚན་ད་ལྟ་གི་ཚིག་རྩུབ་སྤོང་བ་ཅིག་འདུག་བ། རྒྱལ་སྲས་ལག་ལེན་སོ་བདུན་མ་གི་ཚིག་རྩུབ་སྤོང་བ་དེ་ཕལ་ཆེར་སློབ་ཚན་29གི་ཨ་ནི་B དེ་ཡིན་དགོས་ཡོད་རེད། དེ་ནས་པར་དང་སྒྲ་དང་པོ་དེ། པར་དང་པོ་དེ། དེ་གི་འོག་ལ་སྒྲུང་གཅིག་འདུག་བ། དེ་ད་ཁོ་གཡག་ཀླད་ཀོར་ཀླད་ཀོར་13ལབ་ནས་ཁོ་གཡག་ཁོ་རང་རང་གི་དམིགས་བསལ་བ་ཅིག་ཆགས་ཚར་རོ། ད་པར་གཞན་པ་དེ་གི་དེ་ལ་ནི་ཁོ་ལ་མིང་དེ་དམིགས་བསལ་བ་སྤྲད་དགོས་ཀྱི་རེད་ཟེར་ནས། རྒྱུ་མཚན་ག་རེ་ཟེར་ན། མིང་གཅིག་པ་གཅིག་རྐྱང་གཉིས་སླེབས་སོང་བ་ཡིན་ན་སློབ་ཚན་གཅིག་གི་ནང་ལོགས་ལ་སྒྲ་མང་པོ་ཡོད་རེད། པར་མང་པོ་ཡོད་རེད། གལ་སྲིད་ཁྱེད་རང་གི་མིང་གཅིག་པ་གཅིག་རྐྱང་གཉིས་སྤྲད་པ་ཡིན་ན། པར་གཉིས་པ་དེ་གི་པར་དང་པོ་དེ་བསུབ་བཞག་གི་རེད། དེ་དུས་ཙམ་པ་སློབ་ཚན་གྱི་པར་མང་པོ་ཅིག་བསུབ་བཞག་གི་རེད། བྱས་ཙང་ཁོ་རང་རང་ལ་པར་གྱི་མིང་དེ་ཡུ་ནིག་ཅིག་སྤྲད་དགོས་ཀྱི་ཡོད་རེད། ད་སློབ་ཚན་མ་བཟོས་ཀྱི་སྔོན་ལ་འདི་སློབ་ཚན་རེ་རེ་གི་པར་དང་སྒྲ་དང་དེ་གའི་མིང་དེ་ག་འདྲ་ཞིག་བཏགས་དགོས་ཡོད་མེད་དེ་དང་པོ་ནས་གཏན་འཁེལ་བྱེད་དགོས་རེད། སློབ་ཚན་གྱི་མིང་དང་འབྲེལ་བ་ཡོད་རྒྱུ་ཅིག་བྱས་བཞག་པ་ཡིན་ན་རྗེས་མ་འགྱུར་བ་འདྲ་བོ་གཏང་དགོས་ཡོད་ན་ཡང་ད་ཡང་ལས་སླ་བོ་ཡོད་རེད། ད་དེ་མང་པོ་ཞིག་མ་དགོས་ཅི། དེ་ནས་ང་ཚོ་གི་འདི་གི་དྲ་ཐག་དེ་བཤུས། དེ་ནས་འདི་ལ་འགྲོ། དེ་ནས་འདི་གི་ནང་ལོགས་ལ་MP3ལབ་ས་ཅིག་འདུག་མཐོང་གི་འདུག Host to MP3ལབ་ཅིག་འདུག་འདི་གི་ཚབ་ལ་བཞག་དགོས་ཡོད་རེད། འདི་གི་ཚབ་ལ་སྒྲ་དེ་བཞག་དེ་ནས་ཨོ་ཁེ་ལབ་དེ་ནས། དེ་ནས་སྒྲ་དེ་འདི་ལ་སླེབས་སོང་ཨ། དེ་ལ་སླེབས་འདུག་ད་འདི་ཁྱེད་རང་གི་ཕར་ཚུར་བཞག་དགོས་ཡོད་ན་འདི་ནས་འདི་ནས་ཕར་ཚུར་བཞག་ན་འགྲིག་གི་རེད། དེ་ལ་བོད་ཡིག་ཏུ་ག་རེ་བྲིས་དགོས་ཡོད་ན་བྲིས་ན་འགྲིག་གི་རེད། འདི་ང་ཚོ་གི་དེ་འགྲིག་གི་འདུག་ལབ་ནས་ནས། སྒྲ་སླེབས་སོང་། དེ་ནས་སྒྲ་གཅིག་ཉན་དགོས། ཨོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་གཏམ་རྒྱུད་ཅིག་བཤད་རེད་བ། དེ་སྒྲ་འདི་བ། ད་སྒྲ་འདི་ག་རེ་བྱས་ཡོད་ཟེར་ན་སློབ་མ་དེ་ཚོ་གིས་ཕབ་ལེན་བྱེད་ཡ་ཡོད་རེད། དེ་ནས་ཁོ་གི་མགྱོགས་ཚད་མྱུར་ཚད་དེ་ཡང་ཕར་ཚུར་ག་རེ་ཟ་བདེ་མོ་ཡང་འདུག་ཨོ་འདུག་སེ་བྱས་ནས་སྒྲ་བཞག་སྟངས་དེ་གི་སྐོར་ལ་འདུག་སེ་ཞུས་ཚར་བ་ཡིན། ཐུགས་རྗེ་ཆེ།